མིག་གི་མིག་ག་ཅིག་ལས་ཀ་ག་རེ་ལབ་ན་ལྟ་ཡ་དེ་ར། མིག་གི་ལྟ་ཡ་དེ་མིག་ག་ཅིག་ལས་ཀ་རེད། མིག་གི་ལྟ་ཡ་དེ་ཨོ་སོང་། དེ་ནས་འདི་རྗེས་ལ། གཞི་མ་ང་ལ་འདི་ཀློག་ད། ཀློག་གིན་འདི། བསྟན་འཛིན་གངས་རི་ཀློག་ད། ལ། འདི་ཀློག་ད་བསྟན་འཛིན་གངས་རི། ས་པ་བཏགས་སྤ། ཡ་བཏགས་སྤྱ། ན་སྤྱན། ཨོ། བསྟན་འཛིན་གངས་རི་ཡང་འདི་གསར་པ་ཀློག་ས། བསྟན་འཛིན་གངས་རི་འདི་ལྟ་བ་ལྟ་བ། བསྟན་འཛིན་གངས་རི་ཡག་པོ་ཀློག་ད། ས་པ་བཏགས་སྤ། ཡ་བཏགས་སྤྱ། ས་པ་བཏགས་སྤ། པ་ཡ་བཏགས་ག་རེ། ས་པ་བཏགས་སྤ། པ་ཡ་བཏགས་སྤྱ། སྤྱ་བྱེད་ར། དཔེ་ཡག་པོ། ས་པ་བཏགས་སྤ། པ་ཡ་བཏགས་སྤྱ། སྤྱན། སྤྱན་བྱེད་ར། ས་པ་བཏགས་སྤ། པ་ཡ་བཏགས་སྤྱ་ན་སྤྱན་ལབ་ད། ས་པ་བཏགས་སྤ། པ་ཡ་བཏགས་སྤྱ་ན་སྤྱན། དེ་འདི་རྗེས་ལ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། གི་གུ་གི། ས་གྱིས། དེ་འདི་རྗེས་ལ། གོ། གོ། དེ་ནས། གོ་ཙ། གི་གུ་ཙི། ག་ས་གྱིས། མཉམ་དུ་ཀློག་ན། ཚང་མ་མཉམ་དུ་ཀློག་ན། སྤྱན། ཨོ། གོ་གོ་ཟ་གི་གུ་གཟི། ག་ས་གྱིས། སྤྱན། དེ་རྗེས་ལ། སྤྱན་གྱིས། དེ་ནས། དགོངས། སྤྱན་གྱིས་གཟིགས་ར། སྤྱན་གྱིས་གཟིགས་ལ་ག་ལ་རེད། དེ་ནི་གང་རེད། སྤྱན་གྱིས་གཟིགས་ལབ་ན། སྤྱན་ལ་ག་རེད། དེ་ནི་གང་རེད། སྤྱན་ལ། སྤྱན་ལ་སུས་ཤེས་ཀྱི་ཡོད། སྤྱན་ལ་སུས་ཤེས་ཀྱི་ཡོད་ལབ་ད། སྤྱན་ལ་ནི་སུས་ཤེས་ཀྱི་ཡོད། ང་གོ་མེད། སྤྱན་ལ་ནི་ཁ་སང་ང་ཚོ་ལཱསྚ་ཀི་ལཱསི་ལ་སྦྱངས་ཚར་ཡ་མ། དེ་ནི་ད་སང་ལབ་ད། སྤྱན་ལ་ནི་ག་རེད། མིག་ཨོ་དེ་མིག་སྐད་ཅིག་ར། མིག་སྐད་ཅིག་ཞེ་ས་ལ་སྤྱན་ལབ་ཀྱི་ཡོད་ཧ་གོ་ར། ང་ཚོ་གལ་སྲིད་ར། གོང་ས་མཆོག་ལ་ར། མིག་ཡག་པོ་འདུག་ལབ་ན། མིག་གོང་ས་མཆོག་མིག་གིས་ལྟ་གི་འདུག་ལབ་ན་ག་ལ་མིག་གིས་ལྟ་ལབ་ཡ་མ་ར། ང་ཚོ་ཨན་རེ་སི་པེག་བྱེད་དགོས་ར། ད་རེ་སི་པེག་བྱས་ན། སྤྱན་གྱིས་གཟིགས་ཀྱི་འདུག་ལབ་ཡ་བྱོས་ར། དེ་རེད་ད་སོང་། སྤྱན་ལ་རེ་སི་པེག་བྱེད་དགོས་ར། ད་ཏཱ་ལའི་བླ་མ་གོང་ས་མཆོག་དེ་ག་རེ་བྱས་བསྡད་ཤག་པར་ནང་ག་རེ་བྱས་བསྡད་ཤག་ཁོ་འདི་ཕྱི་ལོགས་འདི་ལྟ་བསྡད་འདུག་ད་ཕྱི་ལོགས་ལྟ་བསྡད་འདུག་ལབ་ཡ་ཡོད་རེད། ཕྱི་ལོགས་གཟིགས། ཕྱི་ལོགས་གཟིགས་ནས་བསྡད་འདུག་ལབ་ཡ་ར། ཨོ་སོང་། ཕྱི་ལོགས། ཨོ། ཕྱི་ལོགས་གཟིགས། ག་འུ་ཟ་ཡི་གཟིགས་ག་ལྟ་བ་ལ་གཟིགས་ལབ་ར། ཨོ་སོང་། ཕྱི་ལོགས་གཟིགས་ནས་བསྡད་ཤག་ལབ་ན་ང་ཚོ་རེ་སི་པེག་བྱེད་ཀྱི་ར། ཨོ་སོང་། སྤྱན་གྱིས། ཨོ་ཡ། ཕྱི་ལོགས་ཁྱོད་ཚོ་རེད་ག་རེ། གོང་ས་མཆོག་མཐོང་མྱོང་རེད། ཁྱོད་ཚོ་གོང་ས་མཆོག་མཐོང་མྱོང་རེད། ཅི་བྱས་ན་མཐོང་ཡོད་རེད། ང་གི་པོ་ཅིག་མཐོང་ཡོད། མཐོང་མྱོང་། ཁྱོད་སུ་གཅིག་མཐོང་མྱོང་ཡོད་མ་རེད། གོང་ས་མཆོག་མཐོང་མྱོང་མཁན་སུ་སུ་ཡོད། ང་པོ་ཆུང་ཆུང་རེད་དུས་ཅི་བྱས་ན་མཐོང་སོང་ང་། གཅིག་བྱས་ན་ར། Not sure, right? ཨ་མ། ལ་ད། ཁྱོད་ཚོ་གོང་ས་མཆོག་མཐོང་མྱོང་མཁན་སུ་སུ་ཡོད་རེད། ཁྱོད་ཚོ་གོང་ས་མཆོག་དངོས་གནས་ཁྱོད་ཚོ་མ་གི་དེ་དངོས་གནས་རེད་ད། Not in TV ནང་མ་རེད་ད། དངོས་གནས་ལ་མཐོང་མྱོང་ཡོད། ཨོ་ལ་ད། དེ་ནི་སྐུ་མདུན་མཐོང་མྱོང་རེད། དེ་ང་ཚོ་མཐོང་ཡོད་ར། ང་ཚོ་མཐོང་མྱོང་ར། ང་ཚོ་ག་དུས་ན་ང་ཚོ་མཐོང་མྱོང་ར། དེ we are in monastery, right? So frequently ང་ཚོ་དེ་གོང་ས་མཆོག་དེ་ཕེབས་ཀྱི་ར། ཡང་སེ་ཡང་སེ་ཕེབས་ཀྱི་ར། ང་ཚོ་བྱེད་ཀྱི་ཡོང་། དེ་ནི་སྐུ་མདུན་ལ་ད། དེ་ནི་སྐུ་མདུན་གཅིག་ལབ་ཡ་ཡོད་ཟེར་ལ་ད། ང་མཐོང་སོང་། ཧ་ལས་ན་ཀུན། དེ་ནི་སྐུ་མདུན་གོང་ས་མཆོག་མཐོང་རེད། དཔེ་ཡག་པོ། དེ་ནི་ལ་ཀི་རེད་ད། གོང་ས་མཆོག་མཇལ་ཡ་རག་ག་ནི་ལ་ཀི་རེད་ར། ང་གོང་ས་མཆོག་ག་ཅིག་ང་ཐེངས་མ་གཅིག་ཨོ་དཔེ་ཡག་པོ་ར། དེ་ནི་སྐུ་མདུན་མཐོང་ཤག་ང་ཐེངས་མ་གཅིག་གོང་ས་མཆོག་དེ་སེ་ར་ཕེབས་དུས་ར། ང་ཚོ་གོང་ས་མཆོག་བི་ཕོར་ག་ང་ཚོ་དེ་སྤོས་འཁྱེར་གི་ཡོད། སྤོས་སྤར་ནས་འཁྱེར་ཡོད། ཨིན་སེན་སི་ར། ཨིན་སེན་སི། ཨོ་ང་ཐེངས་མ་གཅིག་དེ་འགྲོ་ཡིན་པ། གོང་ས་མཆོག་ག་སྔོན་ལ། ང་དེ་ང་ཐེངས་མང་པོ་འགྲོ་ཡིན་དེ། དེ་ཁྱོད་ཚོ་ད་ཁྱོད་ཚོ་གོང་ས་མཆོག་མཇལ་ལ་མཇལ་རག་གི་ར། ཡག་པོ་རེད། མཇལ་ལ་ད་མཇལ་རག་ན་ཡག་པོ་རེད། མ་རག་ན་མཇལ་ལ་མཇལ་རག་ཨ་སོང་། ཨོ་ཡ། མཇལ་རག་གི་ནི་ཚོ་ད་ལ་ཀི་རེད། དེ་ནས་དེ་ཁྱེད་ཚོ་ཞིམ་པ་ད་ལ་ཀི་རེད་དོ། རེད། ཞིམ་པ་དེ་ཚོ་ཁྱེད་ཚོ་མཐོང་མ་མྱོང་མཁན་དེ་ཚོ་ཨ་ལ་ཀི་རེད་ལ་ཡིན། ཡ་དེ་འགྲིག་དེ་ད་རྩེད་མོ་རྩེ་ར། དེ་ནས་དེའི་རྗེས་ལ་ང་ལ་དེ་ནས་ཡང་རེ་ཀློག་ད། དེ་ནས་འདི་ཀློག་ད། Okay. མ་གི་གུ་མི་ག་མིག་ཨོ། མ་གི་གུ་མི་ག་མིག་ག་གི་གུ། ག་གི་གུ་གི་ས་གི། མིག་ཨོ་དེ་ནས། མིག་གི། མོ། མོ། ཏི། མོ། ཐ་ན་རོ་ཐོ་ང་མཐོང་། ཨོ་དེ་ནས་ཚང་མ་མཉམ་དུ་ཀློག་ན། མ་གི་གུ་མི་ག་མིག་ཨོ་དེ་མ་ག་ལེ་ག་ལེ་ཀློག་ག་ལེ་ག་ལེ་ཀློག་མིག་ག་གི་གུ། ག་གི་གུ་གི་ས་གི། མིག་གི། དེ་ནས། མིག་གི་དེ་ནས། མིག་གི་མ། ཐ་ན་རོ་ཐོ་ང་མཐོང་། མིག་གིས་མཐོང་། ཨོ་མིག་གིས་མཐོང་བྱེད་ར་དཔེ་ཡག་པོ། ད་དེའི་རྗེས་ལ་ལག་པ་ལ་ག་ང་ཚོ་དེའི་རྗེས་ལ་ལག་པ་ལ། ང་ཚོ་དེ་རེ་སི་པེག་ལ་ག་རེ་ལབ་ཀྱི་རེད། ད་རེ་སི་པེག་ཅན་ལབ་ན་ར་ཨིན་ཕོར་མལ་ཝར་ཌི་ལ་ང་སྐད་ཆ་སུ་ལ་སྐད་ཆ་དྲིས་ལབ་ན། རིག་རྩལ་ལ་སྐད་ཆ་གེ་སར་གེ་སར་ལ་ད། གེ་སར་ལག་པ་ལ་ག་རེ་ལབ་ཁ་སང་ཡིན་ལག་པ་ལ། དེ་ལ་ག་རེ་ལབ་ཀྱི་ལབ། ལག་པ། ཨོ། ཞའོ། ལག་པ། ལག་པ་ལ་ཕྱག་རེད་དོ། སང་ཉིན་སང་ཉིན་ཁྱེད་ཚོ་ག་རེ་ལབ་ན་ར། སང་ཉིན་ཁྱེད་ཚོ་ཊེ་སི་ལེན་ན་ལོ། སང་ཉིན་དེ་ལག་པ་ལ་ལ་ཡ་ཁྱེད་ཚོ་ཕྱག་ལབ་ཡ་ཅིག་མིག་ལ་དེ་སྤྱན་ལབ་ཡ་ཅིག་ར། རྐང་པ་ལ་དེ་ཞབས་ལ་དེ་ཚང་མ་ལབ་ཡ་དགོས་ར། ད་ང་ལ་ཧ་གོ་སོང་། སང་ཉིན་མི་རེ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 ་སྐད་ཆ་དྲིས་ན་ར། Each and everyone ར། སང་ཉིན་ཁྱེད་ཚོ་ཀི་ལ་སི་ནང་སླེབས་དུས་ར་འདི་སྦྱངས་ནས་ཤོག་མིག་ལ་ག་རེ་ལབ་ཀྱི་ལབ་དུས་ར་ཁ་ཐུག་ཞབས་ལབ་ཡ་རེད། སྤྱན་ལབ་ཡ་རེད། ལག་པ་ལ་ཕྱག་རེད། ཧ་གོ་སོང་། སང་ཉིན་ཊེ་སི་ལེན་ན་ཁྱེད་ཚོ་ར་ཡག་པོ་ཁྱེད་ཚོ་ག་ནས་ཤེས་ཀྱི་འདུག་བལྟས་ན་ཧ་གོ་སོང་། ཁ་སང་ང་ཚོ་formal and informal words ཡོད། ཕལ་ཚིག་དང་ཞེ་སའི་ཚིག་དེ་ར་འདི་གཅིག་ལེན་ན་ཧ་གོ་སོང་། གོ་སོང་། གོ་སོང་། ཡ་ཡ་དེ་འགྲིག་འདུག་མིག་གིས་མཐོང་བྱེད་དེ་ནས་ལག་པ་ལ་ང་ཚོ་ཕྱག་ལབ་ཀྱི་འདུག་ར། ད་ལག་པ་ལས་ཀ་ག་རེ་བྱེད་ཀྱི་རེད། ལག་པ་ལས་ཀ་ག་རེ་བྱེད། ང་ལ་འདི་ལབ་ད། བློ་བཟང་གྲགས་པ་ལབ་ད། འདི་ལབ་ད། གེ་སར་གེ་སར་ཁྱེད་རང་ལབ་ད། གེ་སར་ཁྱེད་རང་ལབ་ད། ལག་པ་ལས་ཀ་ག་རེ་བྱེད་ཀྱི་རེད། ལག་པ་དེ་ཅ་ལག་མཉམ་དུ་ཟིན་གྱི་ཡོད་རེད། ལག་པ་ཅ་ལག་མཉམ་དུ་ཟིན་གྱི་ཡོད་ལབ་ན། ཅ་ལག་ཟིན་གྱི་ཡོད་ལབ་ར། ཅ་ལག་ཟིན་གྱི་ཡོད། གཞན་པ། ལག་པ་ཡི་གེ་འབྲི་གི་རེད། ལག་པ་ཡི་གེ་འབྲི་གི་ཡོད། ལག་པ་ཡི་གེ་འབྲི་གི་ཡོད། དེ་འདྲ་སང་དཔེ་ཡག་པོ། དེ་དེའི་རྗེས་ལ་གཞན་པ་ལ་ལག་པ་ག་རེ་བྱེད་ཀྱི་རེད། ཁ་ལག་ཟ་གི་ཡོད། དེ་དབང་ཕྱུག་ལབ་ད། ཁྱོད་བ་སི་ཀེ་ཊི་བོལ་རྩེ་ན་ཁྱོད་ལག་པ་མང་པོ་གི་དགོས་ར། ཨོ་རེད་རེད་རེད། ལག་པ་ཡི་བ་སི་ཀེ་ཊི་བོལ་རྩེ་ཡོད་རེད་ར། དཔེ་ཡག་པོ། ལག་རྩེད་སྤོ་ལོ་རེད། ལག་རྩེད་སྤོ་ལོ་ར། ལག་རྩེད་སྤོ་ལོ་རྩེ་ཡོད་རེད། གཞན་པ་ལག་པ། ལག་པ་ཐོན་སྐྱེད་ཐོན་རྫས་རེད། ག་རེ། དེ་འདི་ལས་ག་རེ། ལག་པ་ཐོན་སྐྱེད་ཐོན་རྫས་རེད། ཨོ་དེ་འདི་ལས་ག་རེ་ལབ། ལག་པ་ཐོན་སྐྱེད་ཐོན་རྫས་རེད། ག་རེ། ཡང་ཡང་ལབ་དང་། ཨ་ཡ་གོ་མ་ཆེ། དེ་འདི་ལས་ཁྱེད་ཚོ་ལབ་དང་། ཡང་ལབ་དང་། ཨོ་ཡ་ལབ། ལག་པ་ཐོན་སྐྱེད་ཐོན་རྫས་རེད། བཟོ་ཡ་ལབ། ལག་པ་བཟོ་ཡ། ལག་པ་ལས་ཀ་བྱེད་ཀྱི་ཡོད་རེད། དེ་འདི་ལས་འདི་ལ་ཡིན་པས། དེ་འདི་ལས་ང་ལ་ཨིན་ཇི་སྐད་ལབ། དེ་འདི་ལས་ང་ཨིན་ཇི་སྐད་ལབ་དང་། བཟོ་ཡ་ལབ། I can drink. I can drink milk with hands. ཨོ་དཔེ་ཡག་པོ། ལག་པས་ར་འོ་མ་ཀབ་ཟིམ་ནས་འོ་མ་འཐུང་ཡ་ཡོད་ར། དཔེ་ཡག་པོ། འོ་མ་ར་འོ་མ་འཐུང་ཡ་ཡོད་རེད། གཞན་པ། ལག་པས་འདི་བྱས་ར་སི་ལེབ་སྤྲད་ཡོད་ར། ཡོད་རེད། ལག་པས་སི་ལེབ་སྤྲད་ཡོད་རེད། ཡོད་མ་རེད། ཡ་དེ་ནི་འགྲིག་འདུག་ར། དཔེ་ཡག་པོ། དེ་ནི་རྐང་པ། རྐང་པ་ག་རེ་བྱས་རེད། རྐང་པ་ལ་ཞེ་ས་ལ་ག་རེ། དེ་ནི་གངས་རི་ལབ་ད། དེ་ནི་གངས་རི་ལབ་མེད། ང་ལ་རྐང་པ་ལ་དེ་ནི་ལྷ་མོ་ལབ་ད། དེ་ནི་ལྷ་མོ་གཉིད་ཁུག་དེ་ཞེ་ར། དེ་ནི་ལྷ་མོ་ལབ་ད། རྐང་པ་ལ་ག་རེ། འདི་ཞེ་ས་ལ་ག་རེ་ལབ་ཀྱི་རེད། རྐང་པ་ལ་ཞེ་སའི་ཚིག་ལ་ག་རེ། ཨིན་ཕོར་མལ་ཝར་ཌི་ལ་ག་རེ་ལབ་ཀྱི་རེད། སྤྱན། སྤྱན་ལབ་ན་མིག་རེད་ད། འོ་སོང་། སྤྱན་ལབ་ན་མིག་རེད། རྐང་པ་ལ་ག་རེ་ལབ་ལ། ཁ་སང་ང་སྦྱངས་ཚར་ཡིན་པ། ག་རེ། སྤྱན། ཁྱོད་ཚོ་ཞབས་རེད་ད། ཞ་བ་ས་ཞབས་སྦྱངས་ཡིན་པ། སང་ཉིན་ང་དེ་ཁྱེད་ཚོ་ཊེ་སི་ཊི་ལེན་དེ་ཏག་ཏག་ལ་ཡ་གོར་ད་ཞེ་མ། མཱག་སི་མའི་ནས་ཝན་འགྲོ་རེད་ད་ཅེ་ལ་ཡག་པོ་མ་སྦྱངས་ན། གོ་སོང་། ཞབས་ར་ད་རྐང་པ་ལས་ཀ་ག་རེ། རྐང་པ་ལས་ཀ་ག་རེ་བྱེད་ཀྱི་རེད་ལ་ད། གོམ་པ་རྒྱག་གི་ཡོད། གོམ་པ་རྒྱག་གི་ཡོད། དེ་ནི་དབང་ཕྱུག་ག་རེ། གོམ་པ་འགྲོ་འདི་རེད། རྒྱུག་ཤར་ལེན་འདི་རེད། རྒྱུག་ཤར་ལེན་ཡ་ཡོད་རེད། གཞན་པ། བསྟན་འཛིན་གངས་རི་ལ་ད་བསྟན་འཛིན་གངས་རི་རྐང་། བསྟན་འཛིན་གངས་རི། སྤོ་ལོ་རྩེ་གི་ཡོད། བསྟན་འཛིན། ཐག་གི་རེད། ཨོ་ཡིན་བླ་མ་ག་རེ་ལབ་ཡིན། རྐང་པ་གཞས་འཁྲབ་གི་རེད། ཨོ་ཡིན་བླ་མ་ཁྱོད་རང་སྐྱེས་པར་ད། གཞས་འཁྲབ་ཡ་ཡོད་རེད། དཔེ་ཡག་པོ། ཨ་མི་ཕ། ཆུ་རྒྱག་གི་ཡོད། རྐང་པ་ཆུ་རྒྱག་ཡོད་རེད། བསྟན་འཛིན་གངས་རི་ག་རེ། རྐང་པ་ག་རེ་བྱེད་ལས་ཀ་བྱེད་ལ་ད། Running. རྒྱུག་ཤར་ལེན་ཡ་ཡོད་རེད། བོད་སྐད་ལ་ད་བོད་སྐད་ལ་རྒྱུག་ཤར་ལེན་ཡ་ཡོད་རེད། གཞན་པ་རྐང་པ་ག་རེ་བྱེད་ཡོད་རེད། སྤོ་ལོ་རྩེད་མོ་རྩེ་ཡི་རེད། གོམ་པ་རྒྱག་སྤོ་ལོ་རྩེ་ཡ་ཡོད་རེད་ར། ཕུཊ་བོལ་རྐང་རྩེད་སྤོ་ལོ་རྩེ་ཡ་ཡོད་རེད་ར། སྤོ་ལོ་རྩེ་ཡ་ཡོད་རེད། གཞན་པ་དེ་ཚོ་རྐང་པ་ལས་ཀ་ག་རེ་ཧ་གོ་མེད། Why so silent? བློ་བཟང་བསྟན་འཛིན་བློ་བཟང་དང་། བསྟན་འཛིན་བློ་བཟང་དང་། བློ་བཟང་གྲགས་པ། ཨུ་རྒྱན་ལྷ་མོ་ཁྱོད་ཚོ་སའི་ལེན་ག་རེ་བྱེད་རེད། བསྟན་འཛིན་དབྱངས་སྒྲོན། གོམ་པ་གཉིས་ཀ་རྒྱུག་ཆོག་རེད། When we are doing something good, ར, when I already told that in class you should not keep silence, okay? When teacher or someone asking you some question, you should give answer, okay? You should not keep silence. རྐང་པ། What if you don't know the answer? རྐང་པ། ལ་ལ་ད། You should try. If you don't know, you should try, okay? Try མ་བྱས་ན་ར། If you do not try, you will know nothing, okay? Before you, What if you don't know anything anyways? You should try. You should try to understand. You should try. You give something. Even you give answer, okay? It's even it is wrong. It's no matter. But you tried, right? So if you don't try, If somebody asks you will me a don't know. question, can I just say, can I just say foot? Actually, example སྤྲད་དགོས་ར། If you want to go in a school, okay? Example ཡིན་ན་ལོ་དཔེ་ཡིན་ན། If you want to, if you today you should reach in a school, okay? If you didn't step out from your home, then how you can reach in your school? If you want to reach in your school, you should walk outside from your school, from your Oh, you home, can just get homeschooled. Home school ག་ནས་བྱེད་ཡ། Home ལ་ནི། Home ནི་school, home ནི། Home is not a school, okay? You don't know what homeschool is, is it? Do you? Home school ལ་འདི་ལ་ངས། I've been talking about home school, okay? I'm talking about the outside school ར། ཁྱོད་ང་ཅིག་ནམ་ཁྱེད་སློབ་གྲྭ་འགྲོ་ས་བྱོས་ར། English school. I talk about that. We're not even at school, just at home. ངས་འདི་དཔེ་བཤད་ཀྱི་ཡོད་ར། ཁྱོད་ཚོ་དང་པོ་སློབ་གྲྭ་ལ་འགྲོ་ཡ་ཡིན་ན། དང་པོ་ནང་ནས་ཕར་ཐོན་དགོས་ར། ནང་ནས་ཕར་མ་ཐོན་སློབ་གྲྭ་སླེབས་ཡ་ཡོད་མ་ར། བྱས་ཙང་གཅིག་པ་གཅིག་རྐྱང་ར། ཁྱོད་རང་ཡི་གེ་གཅིག་ཤེས་ཡ་ལ་ར། དང་པོ་ཁྱོད་རང་ཊ་རའི་བྱེད་དགོས་ར། ཨ་སོང་། ཊ་རའི་མ་བྱས་ན་ཤེས་ཡ་ཡོད་མ་རེད། What if you live in a mansion and your classroom is in your house? ལ་ཁྱོད་ཚོ་སུ་མིང་སྦྱང་གི་ར། ཁྱོད་ཚོ་སུ་མིང་སྦྱང་ཡ་འདི་ར། Only with reading book you can, you know how to swim, right? You know, huh? What? ཁྱོད་རང་སུ་མིང་ཤེས་ལ། If you want to learn swimming, okay, just reading book is not enough. You should get in water. If you want to know swimming, you should get in water, right? Just reading book, how to swim, like this, you don't know, how do you will know that swimming, huh? ཁྱོད་རང་ར་ཆུ་རྐྱལ་རྒྱག་ཤེས་པ་ཤེས་ཡ་ལ་ར། ཁྱོད་རང་དང་པོ་ཆུ་ནང་ལ་འཛུལ་ར། ཁྱོད་རང་སྦྱང་དགོས་ར། ཆུ་ནང་ལ་འཛུལ་ནས་མ་སྦྱང་བ་ཆུ་རྐྱལ་རྒྱག་ཤེས་ཀྱི་རེད། ཡ། ག་རེ་ཤེས་ཀྱི་རེད། ལ་ད། ལ་ད་ལ་ད། What if you already know how to swim? Like, ལ་ད་ལ་ད། I'm talking about when you are learning first time. དང་པོ་ཁྱོད་རང་སྦྱང་དུས་ར། First time that I swam, I was actually just holding my breath underwater. Just same like that, okay? If you want to know something, you should try first. ཡ། དེ་ནི་འགྲིག་གི་འདུག་ར། དེའི་རྗེས་ལ་ང་ལ་འདི་ཡིན་ན་ལོ། དེའི་རྗེས་ལ་ཀློག་མཁན་འདི་ང་ལ། དེ་ནི་ཟླ་བཟང་ཀློག་ཚར་ར། དེ་ནི་ཟླ་བཟང་ཀློག་ཚར། དེ་ནི་བློ་བཟང་ཀློག་ད། དེ་ནི་བློ་བཟང་ཀློག་ད། ཨོ། བསྟན་འཛིན་ཀུན་ལྡན་དང་བསྟན་འཛིན་བདེ་ལེགས་ག་རེ། འདི་སློབ་གྲྭ་གཅིག་པ་རེད། བསྟན་འཛིན་བདེ་ལེགས་ངོ་ཤེས་ཀྱི་རེད། བསྟན་འཛིན་ཀུན་ལྡན། མ་རེད་རྒན་ལགས། ཁོ་སྤུན་ཀྱག་ཆུང་བ་རེད། ཨ་ལེ་ལེ་ལེ། ཁོ་དེ་བསྟན་འཛིན་བདེ་ལེགས་ལ་སྐད་བཏང་དེ་དང་ང་བསྟན་འཛིན་བདེ་ལེགས་ངོ་ཤེས་ཀྱི་ཟེར་དྲན་སོང་། ཁོ་ ངས་ཁོ་རྒན་ལགས་ལ་བཀྲ་ཤིས་བདེ་ལེགས་ལབ་དུས་དེ་ཟིང་ཆ་ཚ་པོ་བྱོས་རེད། ཨ་ལེ་ལེ། ཨ་ལེ་ཡ་ཡ་འགྲིག་འདུག་དེ་ནས་ཡ་དེ་རྗེས་ལ་བསྟན་འཛིན་བློ་བཟང་ཀློག་ད། ཁ། ན་ས་ད་ན། ཝེ། ན་ས་ན། ས་ཀ་ན་ས་ཝ། ན་ས་ག་རེ། ན་ས་ག་རེ། བསྟན་འཛིན་བློ་བཟང་། ན་ས་ན། ཨོ་ན་ས་ཝ། ན་ས་ནས། ཨོ་ན་ས་ནས། དེ་རྗེས་ལ། ས་ཀ་ཏ་ཀ་ད་ཀ་ཅ། ཤ། What? ཝེ་ཤ། ན་ས་ད་ཤ། ས་ཀ་ཏ་ཀ་ད་ཀ་ཆ། ཀ་ཆ། ཀ་ཆ་ལ་ནི་ཀ་ཆ་ལ་ཡིན་པས། འདི་བསྟན་འཛིན་རེད་ད། བསྟན་འཛིན་ལ་ཡག་པོ་ཞིག་ཀློག་ཡིན་ན་གོ་ནས་ཡན་རྒྱ་ཡག་པོ་ཀློག་ཡིན་ན་རོ། བསྟན་འཛིན་ལ་ཡན་གོ་ནས་ཡག་པོ་ཀློག་ད། ང་། ཨོ་བསྟན་འཛིན་ལ་མིན། ཨོ་བསྟན་འཛིན་བློ་བཟང་། བསྟན་འཛིན་བློ་བཟང་། ཨོ་ཁེ། ག་ན་ས་ན། ཝེ་ན་ས་ནས། ན་ས་ནས། ཁ་ནས་བྱས། དེ་རྗེས་ལ། ས་ཀ་ཏ་ཀ། ས་ཀ་ཏ་ཀ་ད། ཀེ། ཨོ་ཀེ་བྱས། དེ་རྗེས་ལ། ཅ། ཅ་ན་ས་ད་ཤ། ཚང་མཉམ་དུ་ཀློག་ད། ག་ག་ཁ་ནས། ཨོ། ཀེ་ཅ་ཤོད། ཨོ་ཁ་ནས་སྐད་ཆ་ཤོད་ལ་ནི། ཁ་ནས་སྐད་ཆ་ཤོད་ལ་ག་རེ་ལབ་རེད། ཁ་ནས་སྐད་ཆ་ཤོད་ལ་ག་རེ་ལབ་རེད། Talking from the mouth. Yes, yes, ར། ཁ་ནས་སྐད་ཆ་ཤོད་ལ་ནི་དེ། Speak from the mouth ར། ཁ་ནས་སྐད་ཆ་ཤོད། ཁའི་ལས་ཀ་ག་རེ། ཁའི་ལས་ཀ་ག་རེ་ག་རེ་ཡོད་རེད། For talking, eating, for your tongue. Eating. དེ་ནས་གཞན་པ། For teeth. ཡ་ཡ་དེ་འགྲིག་འདུག་ར། ཁའི་སྐད་ཆ་དེ་ལས་ཀ་མང་ཆེ་བ་ཟ་ཡ་སྐད་ཆ་བཤད་དེ་རེད་འདུག་ར། ཡ་ཡ་དཔེ་ཡག་པོ། དེ་འདི་རྗེས་ལ་ང་ལ་བསྟན་འཛིན་ཀུན་ལྡན་ཀློག་ད། བསྟན་འཛིན་ཀུན་ལྡན་ཀློག་ད། བསྟན་འཛིན་ཀུན་ལྡན་ཡིན་ད། འདི་ཀློག་ད། གཉིས་པ་འདི་ཀློག་ད། འདི་ཀློག་ད། གཅིག་འདི་ཀློག་ད། ན་ས་ནས། འདི་ཀློག་ད། བསྟན་འཛིན་ཀུན་ལྡན་འདི་ཀློག་ད། འདི་ཀློག་ད། འདི་ཀློག་གཅིག་འདི་ཀློག་ད། གཉིས་པ་དེ་ཡིན་ད། ན་ས་ཡ་ནས། དེ་ནས། ཁ་ས་ཞབས་ཀྱུ་སུ། ང་ས་ཡ་སོང་། ཚང་མཉམ་དུ་ཀློག་ན། ཞེ་ལེ་ནས། གསུང་། སོང་། གོ་ས་ཞབས་ཀྱུ་སུ། ང་ས་གསུང་ར། ཞལ་ནས་གསུང་། ཞལ་ནས་གསུང་ལ་ནི་ག་རེ་ལབ་རེད། སུས་ཤེས་ཀྱི་ཡོད། ཞལ་ནས་གསུང་། ཞལ་ནས་གསུང་ན་སུས་ཤེས་ཀྱི་ཡོད། ཨ་ལེ་ཡ་ཡ་ད་འགྲིག་འདུག་ར། ད་ཁྱེད་ཚོ་ཏིས་ཉོབ་ཏོ་ཆགས་ཡོད་ས་རེད། དེ་ཉོབ་ཏོ་ཆགས་ཡོད་ན་ཁ་སང་ང་ཚོ་ངས་ཁྱེད་ཚོ་གཞས་ཅིག་ཁ་སང་ང་ཚོ་གཞས་སྦྱངས་ཚར་རྒྱུ་དེ་ཡང་བསྐྱར་སྦྱང་ཡིན་ལབ་ཡིན་པ། དེ་གཞས་སྦྱངས་ཚར་རྒྱུ་ང་ནི་བོད་པའི་བུ་མོ་ལ་ཡིན་ལ་གཞས་ཅིག་ཡོད། དེའི་གཞས་དེ་ཡག་པོ་སྦྱང་ཡིན་ད་དེ་རིང་ར། དེའི་གཞས་ཕྱེད་ཀ་ལ་སྦྱང་ཡིན་ད་ང་ཚོ། དེའི་གཞས་ཕྱེད་ཀ་དང་པོ་ང་ལ་མི་གཅིག་གིས་བཏང་ད། སུས་བཏང་ཤེས་ཀྱི། དེའི་གཞས་ག་ཚོད་བཏང་ཤེས་ཀྱི་དེ་ང་ལ་ལབ་ད། སུས་བཏང་ཡིན་པས། དང་པོ་བསྟན་བདེ་ལེགས་བཏང་ད། བསྟན་བདེ་ལེགས་དེ་བཏང་ཤེས་ཀྱི་ཡོད་ཟེར། ག་ཚོད་བཏང་ཤེས་ཀྱི་ཡོད་དེ་བཏང་ད། ག་ཚོད་བཏང་ཤེས་ཀྱི་ཡོད་དེ་བཏང་ན་འགྲིག་གི་རེད། ང་ཅི་ཧ་གི་ཡོད། ཡ་གཅིག་བཏང་ད། དེ་བཏང་ད། ཡ་ཚར་སོང་། ཡ་དེ་ག་རེ་གཞས་རེད། ཨ་ཕ་ཨ་ཕ་ལགས། དེ་ག་རེ་གཞས་རེད། བོད་པ་གཞས་རེད། རྒྱ་གར་གཞས་རེད། ཨིན་ཇི་གཞས་རེད། དེ་ནས་རྒྱ་མི་གཞས་རེད། བསྟན་བདེ་ལེགས། བསྟན་འཛིན་བདེ་ལེགས་ཤིག་ཡོད། ཁྱེད་ཚོ་ངས་ཁ་སང་མ་གཞས་ཅིག་བཏང་ཡིན་པ། ཁྱེད་ཚོ་ལ་ག་བ་དེ་གཞས་ལི་རིག་ལི་རིག་སི་བྲིས་བཏང་ཡིན་པ། དེ་གཞས་དེ་ག་བ། Assignment ནང་ལ་ཡོད། ད། Assignment ནང་ཡིན་དེ་སྟོན་འོང་གི་ལ་གི་ལ། དེ་དེ་མ་རེད། དེ་དེ་ལི་རིག་སི་རེད་མི་འདུག་ལི་རིག་སི་བྲིས་བཏང་ཡིན་པ་གི་ལ་གི། Assignment ནང་ག་བ་འདུག་དེའི་གཞས་དེ་ང་ལ་སུས་བཏང་ད། གཞས་དེ་ད་ང་ལ་སུས་བཏང་ཤེས་མཁན། དེ་ལྷ་མོ་བཏང་ད། དེ་ལྷ་མོ་བཏང་ད། དེ་ལྷ་མོ་དེ་གཞས་བཏང་ད། ཁྱོད་བཏང་ཤེས་ཀྱི་ཡོད། ང་ནི་བོད་པའི་བུ་མོ་ལ་ཡིན་ལ་གཞས་བཏང་ད། དགོངས་དག་ལགས། ང་ཆོ་གོ་མི་འདུག་གཞས་དེ་བཏང་ད་ལ་ཡིན། ང་ནི་ཁ་སང་ངས་ཁྱོད་ཚོ་སོང་ལི་རིག་སི་དེ་ཡིན་ཟེར་ཕལ་ཆེར་ར། ཁ་སང་ང་ནི་བོད་པའི་བུ་མོ་ལ་ཡིན་ལ་གཞས་ཅིག་བཏང་ཡིན་པ་ཁྱོད་ཚོ་ལ་ངས། ང་ནི་བོད་པའི་བུ་མོ་ལ་འདི་གཞས་དེ་ཡང་འདི་གཞས་བཏང་ད། Can you hear me? འདི་གཞས་དེ་ལྟ་ད། ངའི་སི་ཀི་རིན་ནང་ལ་ལྟ་ད། འདི་གཞས་དེ་བཏང་ད་ཁྱོད་ཚོ། སུས་བཏང་ཤེས་གི། ཁྱོད་ཚོ་ག་རེ་གཞས་བཏང་ལ་ལྟ་ཡ་མི་འདུག་ར། ཞབས་བྲོ་འཁྲབ་ལ་ནི་གྲངས་བྱེད་ལ་བྱེད་ཡ་མི་འདུག་ད་ཁྱོད་ཚོ་ག་རེ་བྱེད་ཡ་མེད། Nose monkey. ད་ལྟ་ལོ། ད་ཁྱོད་ཚོ་དེ་ནི་ང་ལ་ལྟ་ཡ་ད། ང་ལ་ལྟ་ལ་རྒན་ལགས་ཀྱིས་ག་ནས་བཏང་ལྟ་ཡ་ད། དེ་ལྟ་ལོ། ངེད་ལ་ཕོ་ལོ་བྱེད་ཡ། དེ་ལྟ་ཚང་མ་བསྟན་འཛིན་བདེ་ལེགས་དང་ཨུ་རྒྱན་ལྷ་མོ་དང་ཡང་ནས་ཁྱོད་ཚོ་ཡོད་རེད། ཨན་མིའུཊ་བྱེད་དགོས་རེད། ཨུ་རྒྱན་ལྷ་མོ་དང་ཁྱོད་ཚོ་ར་ཡ་བསྟན་འཛིན་དབྱངས་སྒྲོན་བློ་བཟང་གྲགས་པ་ཁྱོད་ཚོ་ཀེམ་ར་ཨོན་བྱེད་ད་ར། ཀེམ་ར་ཨོན་ཡོད། བློ་བཟང་གྲགས་པ་ཀེམ་ར་ཨོན་ཡོད། རྒན་ལགས་ང་ཀེམ་ར་ཨོན་ཡོད་ད། བསྟན་འཛིན་དབྱངས་སྒྲོན་མཐོང་འདུག་ར། བསྟན་འཛིན་དབྱངས་སྒྲོན་མཐོང་འདུག་དེ་ཨུ་རྒྱན་ལྷ་མོ་དང་བློ་བཟང་གྲགས་པ་ག་རེ་བྱེད། ང་ཀེམ་ར་ཨོན་ཡོད་འདུག I have it on. ཁྱོད་ཚོ་ཨོན་ད་གཞི་ནས་འདུག་ར། ད་འགྲིག་ད་ཁྱེད་ལ་ལྟ་གཞས་བཏང་ཡ་འདུག་ལོ། ཚང་མ་མཉམ་དུ་གཞས་བཏང་ཡ་འདུག་དེ་གཞས་དེ་ཡག་པོ་ཕྱིན་ཚར་ན་ར། དེ་ནི་ཁ་སང་གི་གཞས་བསྟན་སོང་ང་དེ་བྱ་ཡ་འདུག་ལོ། ད་ནི་དེ་གཞས་དེ་མ་ཤེས་སྔོན་ལ་ར། ང་གཞས་གཞན་པ་བྱ་ཡ་མི་འདུག་ནི་ང་ཚོ་ཤེས་ཀྱི་མ་རེད་རྗེས་ལ། ཨོ་སོང་། ཨན་མིའུཊ་བྱེད་དགོས་རེད། ཨན་མིའུཊ་བྱེད་ར་གཞས་བཏང་ལོ། དང་པོ་དེ་ང་ནི་བོད་པའི་བུ་མོ་ལ་ཡིན་ལབ་འདུག་དེ། དེ་ཁྱོད་ཚོ་ཤེས་ཀྱི་ར། བོད་སྐད་ཨོ་ཤེས་ཀྱི་ར་དེ། ང་ནི་བོད་པའི་བུ་མོ་ལ་ཡིན་ལབ་ཀྱི་འདུག་ལ་ད། འོ་ན་བོད་པའི་བུ་མོ་མ་རེད། ད་ཁྱེད་ཚོ་ར། སྤོ་བོ་གྷི་རེན་ཕ་དར་སྐད་དང་རྒྱག་ལོ། གྷི་རེན་ཕ་དར་དང་གྷི་རེན་མ་དར་སྐད་རྒྱག་ཡིན་ད། ད་ཁྱེད་ཚོ་སྤོ་བོ་སྤོ་མོ་སྐད་དང་རྒྱག་ལོ། ད་དང་པོ་ང་ལ་ར། ང་ནི་བོད་པའི་ང་དེ་རེད་ད། ང་ཀློག་ཤེས་འདུག་དེ་ལྟ་ད་ར། ང་ནི་བོད་པའི་བུ་མོ་ལ་ཡིན་ལ་ད། ད་ཁྱེད་ཚོ་ར་སང་ཉིན་ཁྱེད་ཚོ་ཊེ་སི་བྱས་པས་འདི་གཞས་དེ་སྦྱངས་ལས་སང་ཉིན། ཕོ་མོ་སང་ཉིན་ཊེ་སི། སང་ཉིན་འདི་གཞས་དེ་སྦྱངས་ནས་ལེན་པས་སང་ཉིན་ཊེ་སི་ལེན་པས། སང་ཉིན། This song is too much. སང་ཉིན་ཡིག་ཚད་བཏང་ཡིན་པས། སང་ཉིན་ཡིག་ཚད་བཏང་ཡིན་པས་འདི་གཞས་དེ་སྦྱངས་ལེན་ལ། སང་ཉིན་འདི་གཞས་དེ་སྦྱངས་ལེན་ན་ར། I'd rather do the test. I'm just saying. ཊེ་སི་ལེན་པས་ཁྱེད་ཚོ་ཊེ་སི་ལེན་པས་སང་ཉིན་ཨེག་ཛམ་བྱས་པས་འདི་གཞས་དེ་སྦྱངས་པྲེག་ཊིས་བྱས་ལེན་པས། ORINE. I don't like that. ཊེ་སི་ར་ཁྱེད་ཚོ་ཊེ་སི་གང་ཡིན་མི་འདུག་ད་སང་ཉིན་ཁྱེད་ཚོ་འདི་གཞས་དེ་སྦྱངས་ནས་ཤོག་ཨ་ལོ་དེ། འདི་གཞས་དེ་སྦྱངས་ནས་ཤོག་ཨ། སོང་། I wanna do the test, རྒན་ལགས། I don't even know that song very well. I don't know མ་ལ་ལ་སོང་ཡིན་ཁྱེད་ཚོ་ལ། I don't know མ་ལ་ལ་ཡིན་པ། People who says I don't know. I don't know. What if we don't actually know? ལ་ད། What if we don't? ལ་ད། དང་པོ་ཊེ་སི་གོ་བ་ལ་དང་པོ་ཁྱོད་ཚོ་ཊེ་སི་ལབ་མ་ངས་ཅི་ལབ་ར། ཁྱོད་དང་པོ་ནས་གཞས་སྦྱང་ཡ་འགོ་མ་བཙུགས་སྔོན་ལ་ར། I don't know ལབ་ཀྱི་འདུག First you should try. དང་པོ་ཊ་རའི་བྱེད་ར། དེ་ནས་ after you don't know, then you can say I don't know. Till now you didn't try, okay? You didn't start to learn. Then even you are saying I don't know. Then how you will know, huh? First you should try. By learning. དང་པོ་ཁྱོད་ཚོ་སྦྱང་ཡ་ཊ་རའི་བྱེད་ད་ར། དེ་ནས་ཤེས་མ་ནི་ཤེས་མི་འདུག་ལབ་ད་ར། དང་པོ་སྦྱང་སྔོན་ར་མ་སྦྱང་སྔོན་ད་ར་ཁྱོད་ཚོ་ཤེས་མི་འདུག་ཤེས་མི་འདུག་ལབ་འདི་གི་ད་ནི་ཤེས་མ་ར། When we are first, when we are starting our class, we don't know ཀ་ཁ་ག་ང, right? ཀ་ཁ་ག་ང། Then after we try, we try, try. དེ་ནི་ང་ཚང་མ་ཐ་མ་དེ་རང་ང་ཤེས་སོང་། དེ་དང་གཅིག་པ་གཅིག་རྐྱང་རེད་ད། དེ་གཞས་དང་པོ་ཁྱོད་ཚོ་སྦྱང་ར། ཡག་པོ་སྦྱང་སྦྱང་སྦྱང་ར། དཀའ་ལས་ཡང་སྦྱང་ན་དེ་ནི་ཤེས་ཀྱི་རེད། ག་རེ་ན་ར་ཧར་ཌི་ཝོག་མ་བྱས་ན་ཁྱོད་རང་ཧར་ཌི་ཝོག་ཅིག་མ་བྱས་ན་ར། ཁྱོད་རང་ག་རེ་ཁོ་ཤེས་ཀྱི་མ་རེད་ད། དེ་མི་ཚེ་ནང་ལ་འོ་སོང་། ཡིན་ན། ད་ད། What if you know it, even if you don't do hard work? What if you don't know it, even if you do do hard work? སང་ཉིན་ར་ད་ཁྱེད་ཚོ་ཏེས་གོ་ཏེས་གོ་ད། དེ་གཞས་དེ་རྒན་ལགས་ཀྱིས་གཅིག་བཏང་ཡིན་ད་ར། དེ་གཞས་དེ་རྒན་ལགས་ཀྱིས་གཅིག་བཏང་གོ། དེ་རྗེས་ལ་ར་སང་ཉིན་ཁྱེད་ཚོ་དེ་གཞས་དེ་སྦྱངས་ནས་ཤོག་ལོ། མི་ཚང་མ་རེད་ད། one and all ར་ཚང་མ་སྦྱངས་ནས་ཤོག་ཨ། དེ་ཤེས་དེ་སང་ཉིན་ཧ་གོ་སོང་། དེ་ནི་སང་ཉིན་ But what if we can't? What if we don't know the whole song? སང་ཉིན་དེ་གཞས་དེ་སྦྱངས་ནས་མ་སླེབས་ན་ར་ཁྱོད་ཚོ་དེ་སྐོལ་ཌེཌ་ད་ངའི་ལག་པ་ཧ་གོ་སོང་། Why do we get scolded for something like that? ད་ངས་པྲོ་ནའུན་སི་བྱེད་ཀྱི་རེད། ད་དེའི་གཞས་དེ་ག་དེ་བི་ཌི་ཡོ་མཉམ་དུ་ཡོད་ར། Video is there in the assignment ར། བི་ཌི་ཡོ་ཨེ་སའིན་མེན་ཊི་ནང་ལ་ཡོད་རེད། དེ་ལི་རིག་སི་ཨེ་སའིན་མེན་ཊི་ནང་ལ་ཡོད་ར། ཧ་གོ་སོང་། རྒན་ལགས། ལ་ད། I want to do the test. བསྟན་འཛིན་བློ་བཟང་། I'd rather do the test too. བསྟན་འཛིན་བློ་བཟང་སེ་ཀི་རི་ཕའི་སི་བྱས་ཡིན་པས། སེ་ཀི་རི་ཕའི་སི་བྱས་ཟིན་ཨ་ཊེ་སི་ཊི་བྱས་པ། Yeah, I'm up for a challenge. ཨ་ལེ། Exam. སང་ཉིན་ར། སང་ཉིན་ང་ཚོ་ཊེ་སི་ཊི་བཏང་གི་མེད་ར། དེ་སང་ཉིན་ཁྱེད་ཚོ་ཊེ་སི་ཊི་བཏང་ཡིན། སང་ཉིན་ང་འདི་གཞས་དེ་སྦྱངས་ནས་ཤོག་ལོ། ཧ་གོ་སོང་། སང་ཉིན་ཨེག་ཛམ་བཏང་ད་ཨེག་ཛམ། Okay, I'm a, ཨེག་ཛམ་བཏང་གི་མེད། ཁྱེད་ཚོ་ཨེག་ཛམ་བཏང་ན་ར། ཁྱེད་ཚོ་འདི་མའི་ནས་ར། 100 from 0 སླེབས་ཀྱི་ཧ་གོ་ཁྱེད་ཚོ། འདི་ནི་སང་ཉིན་ཊེ་སི་ཊི་བཏང་གི་མེད་ར། What if we don't remember it? What will happen then? ད་འགྲིག་གི་འདུག་ར། ང་ཚོ་དུས་ཚོད་རྫོགས་འདུག་འདི་སང་ཉིན་འདི་གཞས་དེ་སྦྱངས་ནས་ཤོག་ཁྱེད་ཚང་མ་འདི་ཨེ་སའིན་མེན་ཊི་ནང་ལ་ཡོད་རེད་ད་འདི།